བཙན་བྱོལ་ནང་ལ་ཡོད་པའི་ད་བརྒྱ་ཆ་20། 30། 20། 30་ཅིག་ཏན་ཏན་ད་འཐུས་ཤོར་བཏང་བཞག་ཡོད་རེད་ད། དངོས་གནས་བཏང་བཞག་ཡོད་རེད། དེ་འདྲ་ཡོད་དུས་ང་སྲིད་སྐྱོང་གི་འོས་བླུགས་པའི་སྐབས་སུ་སྔོན་འགྲོ་དངོས་གཞི་ལ་ཡ། སྔོན་འགྲོ་ལ་འགྲོ་དངོས་གཞི་ལ་མ་འགྲོ་མཁན་དེ་འདྲས་ཀྱི་ད་ང་རང་ཚོ་ནང་ལ་མང་པོ་ཅིག་སླེབས་བསྡད་ཀྱི་འདུག་ཨ། ཨོ་དེ་འདྲས་ཅིག་རེད། ཨ་ནི་རིགས་གཅིག་གིས་ད་ཅིག་དངོས་གནས་ང་རང་ཚོ་མང་གཙོའི་ལུང་པ་ནང་ལ་ཡོད་པའི་ད་ཅིག་མི་མང་གི་རང་དབང་ཆེ་ཤོས་དེ་འོས་བླུགས་ཡས་དེ་རེད་བ། ད་འོས་བླུགས་ཟེར་ཡས་དེ་མང་གཙོའི་རྒྱལ་ཁབ་ནང་ལ་ཡོད་པའི་མི་མང་གི་ཐུན་མོང་མ་ཡིན་པའི་ད་ཁྱད་ཆོས་ཤིག་དང་ཐུན་མོང་མ་ཡིན་པའི་ཡོན་ཏན་ཐུན་མོང་མ་ཡིན་པའི་རང་དབང་ཅིག་རེད་བ། ཨོ་རེད། དེ་ཡིན་ནའི་ད་ཅིག་དུས་རྒྱུན་མི་མང་མི་མང་ཟེར་བཤད་བསྡད་ཀྱི་ཡོད་རེད། ད་མི་མང་ཟེར་མཁན་དེ་ཕར་བལྟས་པ་ཡིན་ན་ད་མི་རེ་ངོ་རེ་སོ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 ་སྒང་ཐུག་བསྡད་ཡོད་རེད་བ། སོ་སོ་སོ་སོའི་མཇིང་པའི་སྒང་ལ་ཡང་དམིགས་བསལ་གྱི་འགན་ཅིག་ཡོད་རེད་བ། དེ་འགན་དེ་མ་འཁུར་བ་སོང་ཙང་ད་ང་ཚོ་ལས་ཀ་མང་པོ་ཞིག་འཐུས་ཤོར་འགྲོ་བསྡད་ཀྱི་ཡོད་རེད་བ། འོ་དེ་འདྲས་ཡོད་དུས་ད་མ་འོངས་པ་ལ་ཡིན་ན་དངོས་གནས་དྲང་དེ་འདྲས་ཀྱི་འཐུས་ཤོར་མ་འགྲོ་བའི་ཆེད་རེད་བ། དངོས་གནས་ཅིག་ཆབ་སྲིད་ཀྱི་གོ་རྟོགས་ཡོད་པ་ཅིག་དང་རྩ་དོན་ལ་སེམས་ཤུགས་ཡོད་པ་ཅིག་དང་། ཨ་ནི་སྲིད་སྐྱོང་ཟེར་མཁན་དེ་འགན་ཆེན་པོ་ཅིག་མཐོང་གི་ཡོད་ན་རེད་བ། གལ་ཆེན་པོ་ཅིག་མཐོང་གི་ཡོད་པ་ཡིན་ན། དངོས་གནས་ཅིག་འོས་ཤོག་བླུག་ག་ཕེབས་དགོས་ད་ཧ་ལས་པའི་གནད་འགག་ཆེན་པོ་རེད་འདུག་བ། ཧ་ལས་པའི་གནད་འགག་ཆེན་པོ། དེ་འདྲ་ཡིན་དུས། ད་འོས་ཤོག་བླུག་ག་ཕེབས་པ་བྱས་པ་ལ་སོ་སོ་ལ་ཡང་ཐུན་མོང་མ་ཡིན་པའི་ཡང་ཅིག་ཆ་རྐྱེན་ཅིག་ཚང་དགོས་རེད་བ། མི་ལ་དངོས་གནས་འདི་འོས་པ་འདུག་འདི་འོས་པ་མི་འདུག་ཟེར་བ་བྱས་པ་ལ་དང་པོ་སོ་སོ་ལ་མཐུན་རྐྱེན་ཅིག་ཚང་དགོས་རེད་བ། སོ་སོ་ལ་ཆ་རྐྱེན་ཅིག་ཚང་དགོས་རེད་བ། དེ་ག་རེ་རེད་ཟེར་ན་ང་ཚོ་དཔྱ་ཁྲལ་མ་དངུལ་ཕུལ་ཡས་དེ་རེད་བ། ཟླ་བ་ཟླ་བ་དང་ལོ་ལོ་ལ་ཕུལ་ཡས་དེ་ང་ཚོ་སོ་སོའི་འགན་ཅིག་རེད་བ། སོ་སོ་ལ་ད་ཅིག་ཨ་ནི་འོས་ཤོག་ག་རེ་བླུགས་པ་ཡིན་ནའི་དམིགས་བསལ་གྱི་ཆ་རྐྱེན་དང་པོ་དེ་རེད་བ། ཨོ་དེ་འདྲ་ཡོད་དུས་ད་ཚང་མས་དངོས་གནས་སོ་སོའི་ཐུན་མོང་མ་ཡིན་པའི་རང་དབང་། ཨོ་དེ་ད་ག་རེ་ཟེར་བ་དེ་ལོངས་སུ་སྤྱོད་པ་བྱེད་པ་ལ་དང་པོ་སོ་སོའི་གི་མཐུན་རྐྱེན་འདྲ་བ་དེ་དཔྱ་ཁྲལ་མ་དངུལ་དེ་ཕུལ་དགོས་དགོས་དུས་དེ་ཟླ་བ་ཟླ་བ་དང་ལོ་ལོ་ལ་ཕུལ་དགོས་དེ་དཔེ་གནད་འགག་ཆེན་པོ་རེད་འདུག་བ། ད་སོ་སོའི་གི་ནས་དེ་འདྲའི་ཆ་རྐྱེན་ཅིག་ཆ་ཚང་ཚང་བསྡད་ཡོད་ན། ད་འོས་ཤོག་བླུག་ག་ཕེབས་པ་ལ་སུ་གཅིག་གིས་ད་བཀག་ཐུབ་ཀྱི་མ་རེད་བ། བཀག་འགོག་བྱེད་ཐུབ་ཀྱི་མ་རེད་བ། མ་རེད་པས། དབང་ཆེན་ཚངས་པས་ཀྱང་བཀག་མི་ཐུབ་པ་ཞིག་རེད་བ། ལྷ་ཡི་དབང་པོ་ཚངས་པ་ཟེར་མཁན་དེ་དབང་ཆེན་པོ་ཞིག་རེད་དེ། ཡིན་ནའི་ད་ང་རང་ཚོ་གི་འོས་ཤོག་བླུག་པ་བྱེད་པ་ལ་ད་ལྟ་སོ་སོ་ལ་ཆ་རྐྱེན་ཆ་ཚང་ཚང་བསྡད་ཡོད་ན་དབང་ཆེན་ཚངས་པས་ཀྱང་བཀག་མི་ཐུབ་པ་རེད་ད། འོ་དེ་འདྲ་ཡོད་དུས་ཚང་མས་ཀྱི་ཆ་ཤས་ལེན་ནས་དགོངས་པ་བཞེས་དགོས་དཔེ་གནད་འགག་ཆེན་པོ་རེད་འདུག་བ། སོ་སོ་ལ་ཆ་རྐྱེན་དེ་མ་ཚང་ན་ཡང་གལ་ཆེ་ཡོད་མ་རེད་པ། རེད་པ། མི་ལ་ཡང་དམག་རྒྱག་ག་འགྲོ་བ་བྱེད་པ་ལ་དང་པོ་སོ་སོ་ལ་དམག་སྦྱོང་ཆ་ཚང་ཅིག་དགོས་རེད་པ། དམག་གི་ལག་ཆ་ཆ་ཚང་ཅིག་དགོས་རེད་པ། ཡང་དང་དམག་རྒྱབ་ཟེར་རྒྱབ་བྱས་ད་གལ་ཡོད་མ་རེད། ད་གིན་ནས་དཔེ་མཚོན་འདྲ་པོ་ཞིག་ཞུ་གི་ཡོད་ད། འོ་དེ་འདྲས་ཅིག་སོང་ཙང་། ཨ་ནི། ད། སྔོན་འགྲོ་དང་དངོས་གཞིའི་སྐབས་ལ་ཡང་གཉིས་ཆ་ལོ་ལས། ཨ་ནི། ཆ་ཤས་ལེན་དགོས་དེ་དཔེ་གནད་འགག་ཆེན་པོ་རེད་འདུག་ཨ། སོ་སོའི་གི་འདོད་པ་ཡོད་པ་དང་དགའ་མོས་ཡོད་པ་དེ། ཨ་ནི། མཐའ་མ་དངོས་གཞི་དེ་ལ་མ་སླེབས་པ་ཡིན་ན། དུས་ཞིག་གཡུག་བཞག་པ་ཡིན་ད་དེ་དངོས་གནས་འགན་མ་འཁུར་བའི་རྟགས་རེད་པ། རྩ་བ་ཉིད་ནས། ད་འགན་འཁུར་ཆེ་ནས་མེད་པའི་རྟགས་རེད་པ། དེ་འདྲས་ཡིན་དུས་མ་འོངས་པ་ལ་དེ་འདྲས་ད་འཐུས་ཤོར། ཨོ་ག་རེ་ཟེར་དགོས་རེད། མ་འགྲོ་ཡ་ཅིག་ཚང་མས་དགོངས་པ་བཞེས་པ་དཔེ་གནད་འགག་ཆེན་པོ་རེད་འདུག་བ། དེ་འདྲས་ཅིག་ཞུ་འདོད་བྱུང་། དེ་ནི་ད་དེ་དང་མཉམ་དུ་ད་ལྟ་ད་ཚང་མས་གཟིགས་ཀྱི་རེད་བ། དེ་འདྲས་ཡིན་དུས་དེང་སང་ཁ་སང་རེད་བ་ད་མ་རེད་པས། ཨ་ནི་ཞི་ཅིན་ཕིང་ད་ཡ་ལོ་10་རྫོགས་ནས། ཨོ་ད་ལྔ་ཚན་གསུམ་པ་དེ་སླེབས་ཡོང་བ་རེད་བ། ད་ང་རང་ཚོ་བཀའ་ཤག་དང་མ་སོང་ཁོ་ལོ་ལྔ་ལྔ་ཚན་དང་པོ་བྱས། ལྔ་ཚན་གཉིས་པ་བྱས། ད་ལྔ་ཚན་གསུམ་པ། ཕལ་ཆེར་ལོ་15་ལྔ་ཚན་གསུམ་པ་དེ་ཡིན་ས་ཡོད། མ་རེད་པས། ཨོ་དེ་འདྲས་ཅིག་སོང་ཙང་། ད་དེའི་ཐོག་ལ་ཡ། འཛམ་གླིང་། ད་ཅིག་མི་མང་ག་ས་ག་ནས་སྐད་འབོད་ཞེ་པོ་བྱེད་ཀྱི་འདུག་ད་ག་ནང་བཞིན་ད་ཡོ་རོབ་དང་། ཨ་རི་དང་། རྒྱ་གར་ནང་ལ་ཡོད་པའི་ང་རང་ཚོ་མི་མང་གི་ངོས་ནས་དེ་ལ་ཡ་ད་ཅིག་བཀག་འགོག་ཞུ། བཀག་འགོག་ད་བྱས་ཀྱི་ཡོད་མ་རེད། དེ་ཡིན་ནའི་ངོ་རྒོལ་ཞེ་པོ་ཅིག་བྱེད་ཀྱི་འདུག་ཨ། ཨ་ནི་ངོ་དེབ་རེད། ད་ཚང་མ་ནང་ལ་ཞེ་པོ་མཐོང་ཡ་འདུག་ཨ། ད་ད་ཡིན་ནའི་ང་ཚོ་འཛིན་སྐྱོང་ག་པར་ཕེབས་རེད་ད། འཛིན་སྐྱོང་ག་པར་ཕེབས་རེད། འཛིན་སྐྱོང་ག་པར་ཡོད་རེད་ཞེས་ད་འདི་དྲི་བ་རེད་ད། དམིགས་བསལ་གྱི་ད་འདི་སྲིད་སྐྱོང་དང་། ཨ་ནི་ཕྱི་དྲིལ་བཀའ་བློན་གཉིས་ལ་ཡང་དམིགས་བསལ་གྱི་འབྲེལ་བ་ཞིག་ཆགས་བསྡད་ཡོད་རེད་པ། དེ་འདྲ་སོང་ཙང་། རྣམ་པ་གཉིས་ད་ལྟ་ཡོ་རོབ་དང་ཕྱི་རྒྱལ་དེ་བ་གཟིགས་སྐོར་ལ་ཕེབས་ཀྱི་ཡོད་རེད་དེ། ཡིན་ནའི་ད་ལྟ་དེ་ང་རང་ཚོ་དྲ་རྒྱ་གི་ཨ་ནི་དེ་རེད་པ། དུས་རབས་ཅིག་ཆགས་བསྡད་ཡོད་རེད་པ། ག་བ་ནས་ཅིག་ཡི་གེ་བྲིས་པ་ཡིན་ནའི་རེད། ག་བ་ནས་ས་ཕྱོགས་ག་བ་ནས་ཅིག་ག་རེ་བྱེད་དགོས་ནའི་མཐུན་རྐྱེན་ཆ་ཚང་ཚང་བསྡད་ཡོད་རེད་པ། ཡིན་མིན་གྱི་བཀའ་ཤག་གི་རྐུབ་བཀྱག་སྒང་ནས་ཡང་ ཕེབས་དགོས་མ་རེད་པ། ས་གནས་ག་པར་ཡིན་ནའི་ཁོ་འཛམ་བུ་གླིང་ལ་ཡ་འབྲེལ་བ་གནང་ཐུབ་ཀྱི་རེད་པ། དེ་འདྲ་ཡིན་དུས་དེའི་ཐོག་ལ་ཡ་གཏམ་བཤད་འདྲ་པོ་དང་རྒྱ་ནག་གཞུང་ཕྱོགས་ལ་ཡ་ད་དགག་པ་ཟེར་ན་མི་འདུག་བོད་ནང་གི་གནས་སྟངས་ཟེར་ན་མི་འདུག་དེ་འདྲའི་ཚིག་གཅིག་ད་ལྟ་ང་ཚོ་གཞུང་འབྲེལ་གྱི་ཐོག་ནས་མི་འདུག་ཚིག་གཅིག་མཐོང་ཡ་མི་འདུག་ད་མང་པོ་ཅིག་རྟག་པར་ཅིག་ཞུས་བསྡད་ན་ཅིག་དངོས་གནས་ག་ལ་བར་ད། ད་ག་རེ་ཟེར་བ་དཀོན་མཆོག་གསུམ་སོ་སོ་སོ། ད་ཅིག་མང་དྲགས་སོང་བསམ་པ་འདྲ་བོ་ཅིག་དྲན་གྱི་འདུག་སྟེ། ཡིན་དེ་འདྲའི་གལ་ཆེན་པོ་གང་ཐུག་ཡོང་དུས་གང་ལ། དངོས་གནས་ཅིག་མ་ཞུས་ན་ནི་རྩ་བ་ཡིན་ཏག་ཏག་བསྡད་ཀྱི་མི་འདུག་ད་ང་དང་ང་འདྲ་བ་ད་སེམས་ལ་ག་རེ་ཟེར་བ་རེད། བཟོད་མ་ཐུབ་མཁན་ད་ག་ཚོད་ག་ཚོད་ཡོད་རེད་བ་ད། ཚང་མས་ལྟ་བསྡད་ཡོད་རེད་ད་དཀོན་མཆོག་དེ་འདྲ་ཡིན་དུས་ཡང་ཕྱོགས་གཅིག་ནས་ཁ་ཞེ་པོ་བཏང་གི་འདུག་ཟེར་གྱི་རེད་བ་ད། དེ་ཁ་བཏང་པ་ཟེར་ད་གས་མ་རེད་བ་ད་དེ། དེ་དངོས་གནས་དྲང་གནས་ཀྱི་ད། གོ་སྐབས་ཞེ་པོ་ཅིག་རེད་བ་ད། འཛམ་གླིང་གི་ཚོགས་འདུ་ཆེན་པོ་ཚོགས་དུས་རེད། G7ཚོགས་ན་རེད་འཇམ་ཏིང་ཏིང་རེད་འདུག་བ། G20ཚོགས་ནས་འཇམ་ཏིང་ཏིང་རེད་འདུག་བ། ད་ཞི་ཅིན་ཕིང་ལོ་ལྔ་ཚན་གཉིས་རྫོགས་བྱས་ལྔ་ཚན་གསུམ་པ་དེ་སྒང་ལ་འགྲོ་གི་ཡོད་རེད། གོམ་པ་སྤོས་བྱས། ཡིན་ནའི་ད་སོ་སོའི་གི་ངོས་ནས་ནུས་པ་གང་ཡོད་ཀྱིས་འཛམ་བུ་གླིང་ནང་ལ་ཡ་ཅིག་གསལ་བསྒྲགས་ཟེར་ན་མི་འདུག་ངོ་རྒོལ་གྱི་རྣམ་འགྱུར་ཟེར་ན་མི་འདུག་བསམ་འཆར་ཟེར་ན་མི་འདུག་ད་ཅིག་དགོས་རེད་བ་ད། གལ་གོ་ཆེ། དཔེ་མི་སྲིད་ངས་དེ་ཚོ་ང་འཐུས་ཤོར་རེད་བ། རེད་བ། ང་འདྲ་བ་ཅིག་གིས་བཤད་པ་ཡིན་ན་བཤད་ཀྱི་ཐོབ་ཐང་ཡོད་ད། དངོས་གནས་ཡོད། སྔོན་འགྲོའི་སྐབས་སུ་འོས་ཤོག་བླུག་ག་ཕྱིན་པ་ཡིན། དངོས་གཞིའི་སྐབས་སུ་འོས་ཤོག་བླུག་ག་ཕྱིན་པ་ཡིན། རེད་བ། བཤད་ཀྱི་ཐོབ་ཐང་ཆ་ཚང་ཡོད་ད། ད་འོས་ཤོག་བླུག་ག་འོས་ཤོག་གི་ཆ་རྐྱེན་མ་ལེན་པ་ཡིན་ན། ཨ་ནི་ད། བཤད་ཀྱི་ཞེ་པོ་ཞེ་པོ། ཐོབ་ཐང་ཁས་ལྷག་ཡོད་མ་རེད། སོ་སོའི་འགན་ལེན་ཡོད་མ་རེད་བ། སོ་སོའི་འགན་ཁུར་ལེན་ཡོད་མ་རེད་བ་སྐབས་དེ་དུས། སོ་སོའི་གི་ད་ཅིག་ཐུན་མོང་མ་ཡིན་པའི་དམིགས་བསལ་གྱི་རང་དབང་དེ་བེད་སྤྱོད་བཏང་ཡོད་མ་རེད་བ། ཞེ་པོ་ཞེ་པོ་བཤད་ཁས་ལྷག་ཡོད་མ་རེད་ད། དེ་འདྲ་ཡོང་དུས་གང་ལ་འོས་ཤོག་སྐབས་སུ་ཆ་རྐྱེན་མགོ་གཞུག་བར་གསུམ་ལ་ཡ་དངོས་གནས་ཀྱི་འགན་ཁུར་ཆ་ཚང་ཞིག་ལེན་ཡོད་ན། ད་དེ་རིང་སང་ཉིན་བཤད་པ་ཡིན་ན་བཤད་ཀྱི་ཐོབ་ཐང་ཆ་ཚང་ཡོད་ད། དེ་འདྲ་སོང་ཙང་ངས་ཞུ་བསྡད་ཀྱི་ཡོད་བ། སོང་ཙང་ད་དངོས་གནས་ཁ་སང་ཟེར་དགོས་རེད་བ། ཕྱི་ཟླ་10པའི་ཏ་རིག་16། ད་ཟེར་ད་གས་གོ་ཆེ། གས་གོ་ཆེ་ད་དེ་འདྲའི་རྐྱང་རྐྱང་ད་ག་དུས་ཡིན་དེ་འདྲའི་རྐྱང་རྐྱང་རེད་འདུག་ཨ། ང་རང་ཚོ་སྤྱི་ཚོགས་ནང་ལ་གསུང་གི་འདུག་ཨ། དངོས་གནས་ང་ཚོ་ནང་ལོགས་བཤད་མ་བསྡད། ནང་ལོགས་ཁ་བརྡབ་མ་བསྡད། ལ་ཕ་ཕྱོགས་ལ་བཤད་ཟེར་ལ་ཕ་ཕྱོགས་ལ་བཤད་ཟེར་རྟག་པར་གསུང་གི་འདུག་ཨ། དངོས་གནས་རེད་རེད་བ། ཡིན་ནའི་ལ་ཕ་ཕྱོགས་ལ་སུས་གསུང་གི་འདུག་ཡ། དགོངས་པ་བཞེས་དེ་ར། མི་མང་གིས་ལ་ཕ་ཕྱོགས་ལ་སྐད་མ་བརྒྱབ་ནས་བསྡད་མི་འདུག་ཨ། ལ་ཕ་ཕྱོགས་ལ་སྐད་མ་བརྒྱབ་ནས་ང་རང་ཚོ་འཛིན་སྐྱོང་རེད་དོ། ཞབས་བཀྱག་སྒང་ལ་བཞུགས་མཁན་དེ་ག་དེ་རེད་དོ། ལྷག་པར་དུ་ད་ལྟའི་སྲིད་སྐྱོང་དང་། ཕྱི་དྲིལ་བཀའ་བློན་གཉིས་འཐུས་ཤོར་ཞེ་པོ་འགྲོ་གི་འདུག་ཨ། ཐག་རིང་པོ་ལྟ་དགོས་ཡ་མི་འདུག་ཁ་སང་སྤྱི་ཟླ་10པའི་ཏ་རིག་16གཟིགས་དང་ད། འཇམ་ཏིང་ཏིང་རེད་དོ། ཨོ་དེ་འདྲ་ཡིན་དུས་ད་དེ་ད་དེ་མཚོན་པའི་ད་མང་པོ་ཞུ་གི་ཡོད་ད། ད་ག་དུས་ཡིན་ནའི་ད་དུས་ཚོད་ཚར་གཅིག་མ་རེད་ཚར་གཉིས་མ་རེད་ཚར་གསུམ་མ་རེད་ད། རྟག་པར་དེ་ག་རེད་ད། ཞེ་པོ་ཅིག་ཞེད་སྣང་འདྲ་བོ་ཅིག་དང་ཅིག་ག་རེ་ད་ཅིག་རྒན་དགེ་ཕྲུག་འདྲ་བོ་ཅིག་དང་། བླ་མ་དང་སློབ་མ་གི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཡོད་ས་རེད་རེད་པས་ད། ཁྱོད་ནི་མགོ་ཡར་བཀྱགས་ཏེ་མིག་ལྟ་ཡར་ལྟ་ཕོད་ཀྱི་མི་འདུག་ག་ཁ་གྲག་ཕོད་ཀྱི་མི་འདུག་ག་དེ་འདྲ་མ་རེད་བ། དཀོན་མཆོག་ཅིག་ཁོར་ཡུག་འདྲ་བོ་ཅིག་བསྐྲུན། དབུ་མའི་ལམ་གྱི་ཅིག་ག་རེ་ཟེར་དགོས་རེད། ཅིག་ལམ་ཁ་དེ་སྒང་ལ་ཡང་ཅིག་དོན་དག་འདྲ་བོ་ཅིག་འགྲུབ་ཡོང་བསམ་ཅིག་ཁོར་ཡུག་འདྲ་ཅིག་བསྐྲུན་པའི་སྐད་ཆ་རེད་ག་རེ་རེད་ད་འདི། དེ་གནད་དོན་ག་པར་ཐུག་བསྡད་ཡོད་ད། ཁོར་ཡུག་བསྐྲུན་པ་ཡིན་ནའི་ཁོར་ཡུག་བསྐྲུན་སྟངས་དེ་འདྲ་རང་ད་ཡིན་གྱི་མ་རེད་ད། བསམ་ཚུལ་བཤད་ཆོག་གི་ཡོད་ཀྱི་རེད་ད། མ་རེད། དངོས་ཡོད་གནས་ཚུལ་དེ་བཤད་ཆོག་གི་ཡོད་ཀྱི་རེད་ད། ངས་ཞེ་པོ་ཅིག་གི་ཞེད་སྣང་དང་འཚེར་སྣང་འདྲ་བོ་ཅིག་ཅིག་བླ་མ་དང་སློབ་མ་ཐུག་པའི་བཟོ་འདྲ་རྒན་དགེ་ཕྲུག་ཐུག་པའི་བཟོ་འདྲ་ཞིག་འདུག་ཨོ་དེ་འདྲའི་ཡོན་ཏན་མང་པོ་ཞུ་མི་གདའ། ད་དེ་འདྲའི་མང་པོ་རེད་ད། ད་བྱུང་ཚར་བ་མང་པོ་རེད་ད་ད་ལྟ་ལ། དེ་འདྲ་མང་པོ་བྱེད་ཀྱི་རེད་དྲན་གྱི་འདུག་ད། ཨོ་དེ་འདྲའི་ཅིག་ཞུ་ཡས་ཡིན་ལགས་སོ། ཚང་མ་ལོ། ཐུགས་རྗེ་གནང་།